མི་འདོད་བཞིན་དུ་སྡུག་བསྔལ་འཁོར་གསུམ་འཁོར་བའི་འདི་ནང་ལ་མི་འདོད་བཞིན་དུ་སྡུག་བསྔལ་དེ་མྱོང་དུ་དགོས་པ་ཅན་གྱི། འདོད་པའི་གི་བདེ་བ་དེ་འདོད་བཞིན་དུ་ཡང་མི་ཐོབ་པའི་གི་རྒྱུ་མཚན་དེ་ཅི་ལ་ཐུག་བསྡད་ཡོད་རེད་ཟེར་ན། བྱས་ཟིན་པའི་སྡིག་པ་མང་པོ་ཅིག་སྦྱོང་མ་སོང་པ་ཡོད་བསྡད་པའི་རྒྱུ་མཚན་སྤོང་སྟངས་དེ་རེད། དེ་ལ་བརྟེན་ནས་ང་ཚོ་གིས་ཤེས་ཐུབ་ཀྱི་ཡོད་རེད་ཅེས་ཀྱི། ཁྱད་པར་དུ་དཔལ་སྤྲུལ་རིན་པོ་ཆེས་གསུངས་འདུག་སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས། ཕྱི་མ་གང་བྱས་ད་ལྟའི་ལས་ལ་ལྟོས་གསུངས་འདུག་རྩ་ནས་དེ་མི་ཤེས་པ་རྩ་ནས་ཡོད་ནི་མ་རེད་གསུངས། སྡིག་པ་བྱས་སྡིག་པ་བྱས་སེམས་ཅན་དེ་ནང་ན། འཁོར་གསུམ་འཁོར་བའི་གི་ག་རེ་ཟེར་གི་རེད། སྡིག་པ་བྱས་ཟེར་བ་དེ་སྡུག་བསྔལ་གྱི་ས་བོན་ལྟ་རྒྱུ་ཅིག་དེ་རེད། སྡུག་བསྔལ་ཟེར་རྒྱུ་དེ། སྡིག་པའི་གི་འབྲས་བུ་རེད། སྡིག་པ་ཟེར་བའི་དེ་སྡུག་བསྔལ་གྱི་རྒྱུ་རེད། སྡིག་པ་བྱས་སྡིག་པ་བྱས་ཟེར་དུས་སྡུག་བསྔལ་གྱི་ས་བོན་དེ་ཟེར་བ་དང་དོན་དག་གཅིག་པ་རེད། ད་ང་རང་ཚོ་སྡིག་པ་བྱས་ཟེར་གྱི་ཡོད་རེད། སྡུག་བསྔལ་མྱོང་ཟེར་གྱི་ཡོད་རེད། ཕྱོགས་གཅིག་ནས་བཤད་ན་དོན་དག་དེ་ནི་སྡིག་པ་བྱས་ཟེར་དུས་སྡུག་བསྔལ་གྱི་ས་བོན་བཏབ་ཟེར་གྱི་ཡོད་རེད། འོ་ད་སྡུག་བསྔལ་མྱོང་ཟེར་དུས་སྡུག་བསྔལ་གྱི་འབྲས་བུ་སྡིག་པའི་གི་འབྲས་བུ་བྱས་ཟེར་གྱི་ཡོད་རེད། དོན་དག་གོ་དེ་གཅིག་པ་རེད། དེ་ནང་གི་སངས་རྒྱས་ཐམས་ཅད་ཀྱིས་དེ་ནས་ཞལ་ནས་གསུངས་དགོས་པའི་གི་མདོ་རྒྱུད་མན་ངག་བསྟན་བཅོས་ཡོངས་སུ་རྫོགས་པ་ནི་ཆོས་ཟབ་མོ་ཅི་བཤད་ཚད་ཐམས་ཅད་དེ་མདོར་ན། དགེ་བའི་ས་བོན་བཏབ་ཟེར་གྱི་ཡོད་རེད། བདེ་གཤེགས་ཀྱི་འབྲས་བུ་བསྐྲུན་ཟེར་གྱི་ཡོད་རེད། སྡིག་པའི་ས་བོན་མ་བཏབ། སྡུག་བསྔལ་གྱི་ས་བོན་མ་བཏབ་ཟེར་གྱི་ཡོད་རེད། སྡུག་བསྔལ་གྱི་འབྲས་བུ་མྱོང་མི་དགོས་པ་དེ་རང་གིས་གྱིས་ཟེར་དེ་བསྟན་འདུག་གི་ཡོད་རེད་བ། དེ་བསྟན་འདུག་གི་ཡོད་པ་ཡིན་དུས་ཙང་ནས་དེ་ནས་ད་ལྟ་གི་ལུས་འདི་ལ་ཚུར་ལྟོས་དགོས་དུས་དེ་སྔའི་ཕན་ཆོད་ཀྱི་དགེ་བའི་ས་བོན་གཙོ་བོ་བཏབ་མཁན་ཅིག་ཡིན་ཟེར་དོ། སྡིག་པའི་ས་བོན་གཙོ་བོ་བཏབ་བསྡད་མཁན་ཅིག་ཡིན་ཟེར། ད་ལྟའི་ལུས་རྟེན་འདི་ལ་མ་ལྟོས་རང་གི་ཚེ་འཚོ་བ་སྤྱོད་པའི་བརྒྱུད་རིམ་གྱི་ཁྲོད་ལ་མ་བརྟག་དཔྱད་ཞིབ་འཇུག་བྱེད་དུ་མི་ཤེས་རྒྱུ་གཏན་ནས་ཡོད་ནི་མ་རེད་བསམ། མི་ཚེ་འདིའི་ནང་ནས་ཁྱོད་བདེ་བ་ཆེ་བ་འདྲ་ཅིག་བདེ་སྡུག་གཉིས་ཀྱི་ནང་ནས་བདེ་སྡུག་འདྲེས་མ་སྤྱིར་བཏང་འཁོར་གསུམ་འཁོར་བ་བདེ་སྡུག་འདྲེས་མ་ཅན། ཁྱད་པར་དུ་འཇིག་རྟེན་མཐོ་རིས་ལྷ་དང་མི་ལ་སོགས་པ་དེ་སོགས་ཐམས་ཅད་ཡང་སྒོས་ཁྱད་པར་ཅན་དུ་མིའི་ལུས་རྟེན་ཐོབ་ནས་བཟུང་བདེ་སྡུག་འདྲེས་མ་སྤྱོད་པའི་གང་ཟག་ཅན་དུ་དཔོན་པོ་གཅིག་ལུས་རྟེན་གྱི་ཤ་སྟག་རེད། དེ་ཡིན་ན་དེའི་ནང་ནས་ནི་བདེ་སྡུག་འདྲེས་མའི་ནང་ནས་གཙོ་བོ་ཆེ་བ་དེ་བདེ་བ་གཙོ་བོ་བཤད་ནས་མི་ཚེ་རྫོགས་རྒྱུ་བཤད་རྒྱུ་བྱུང་སོང་དོ། གཙོ་བོ་འདྲ་བོ་དེ། མང་ཆེ་བ་དེ་སྡུག་བསྔལ་རྐྱང་རྐྱང་གི་མདུན་ནས་འཁོར་བ་མི་ཚེ་ལས་རྫོགས་སོང་བཤད་དགོས་ཐུག་སོང་ག་འདྲ་རེད་སོང་དེ་ལ་ལྟོས་ཐུག་སོང་རེད། འོ་ད་བདེ་བ་གཙོ་བོ་ཞེས་འདུག་གི་ཅིག་གི་ནི་བདེ་བའི་གི་ས་བོན་གི་དགེ་བ་མང་པོ་ཅིག་གི་ས་བོན་བཏབ་ཚར་བ་དེ་100%་རེད། ཚེ་རབས་སྔ་མ་བན་རྒན་ཁྱོད་ལ་ང་ཅི་བྱེད་མི་ཅི་རེད་འདུག་ལྟོས་དོ། འོ་ད་དགེ་བའི་ས་བོན་མང་པོ་བཏབ་བསྡད་མི་ཅིག་ཡིན་སྲིད། གང་ཡིན་ཟེར་ན་བདེ་གཤེགས་ཀྱི་འབྲས་བུ་མང་ཆེ་བ་ཅིག་བཤད་རྒྱུ་ད་ལྟའི་ལུས་རྟེན་འདི་ལ་བྱུང་སོང་ཟེར་བའི་གི་མདོར་ན་འབྲས་རྟགས་ཡང་དག་ཟེར་ནས་འབྲས་བུ་རྟགས་སུ་བཀོད་པའི་ནང་ནས་རྒྱུ་དཔོག་པ་ཞེས་པ་ལ་འབྲས་རྟགས་ཡང་དག་ཟེར་ནས་ད་རྟོག་གེ་ཀུན་གྱི་རྒྱལ་པོ་འཕགས་པ་དབྱིག་གཉེན་དང་། ད་ཐོགས་མེད་ཕྱོགས་གླང་དང་ཆོས་གྲགས་ལ་སོགས་པ་ཁོང་རྣམ་པ་ནང་གི་རྟོག་གེ་རིག་པའི་བསྟན་བཅོས་ནང་ལ་བཤད་འདུག་ཅེས་བྱའོ། ད་དེ་རེད་འབྲས་རྟགས་ཡང་དག་ཡིན་ཏེ་དེ་མི་ཤེས་རྒྱུ་རྩ་ནས་ཡོད་ནི་མ་རེད་བསམ། མི་ཚེ་འདི་ལ་སྡུག་བསྔལ་འདྲ་གཙོ་བོ་མྱོང་འདུག་གི་མི་ཚེ་རྫོགས་བསྡད་མི་ཅིག་མི་ཚེ་ཤོར་བསྡད་མི་ཅིག་རེད་བསྡད་གི་ན། ཁྱོད་ཀྱི་ཚེ་རབས་སྔ་མ་དང་སྐྱེ་བ་སྔ་མ་རྣམས་སུ་ལ་སྡིག་པའི་ས་བོན་གཙོ་བོ་བཏབ་བསྡད་པའི་ཅིག་ཡིན་པས་100%་ཁྱབ་གི་རེད། རྒྱུ་མཚན་ནི་ད་ལྟ་སྡུག་བསྔལ་གཙོ་བོ་གི་འབྲས་བུ་ལ་སྤྱོད་པ་པོ་ཡིན་པའི་ཕྱིར་ཟེར་རྒྱུ་གི་འོ་གཏན་ཚིགས་དེ་གི་འབྲས་རྟགས་ཡང་དག་རེད། དེ་ཡིན་དུས་ཙང་ན་སྔ་མ་གང་བྱས་ད་ལྟའི་ལུས་ལ་ལྟོས་དུ་ཤེས་གི་རེད་གསུངས་རྒྱུ་དེ་རེད། འོ་དེ་ཕྱི་མ་གང་འགྲོ་ད་ལྟའི་ལས་ལ་ལྟོས་གསུངས་དུས་ཙང་ནས་མ་འོངས་པ་ན་ཁྱོད་འཚོ་བ་བདེ་སྐྱིད་གཙོ་བོ་ལ་སྤྱོད་གི་རེད་དོ། འོ་སྡུག་བསྔལ་གཙོ་བོ་གི་མྱོང་གི་རེད། འབྲས་བུ་བདེ་བ་དང་སྡུག་བསྔལ་བདེ་སྡུག་གཉིས་པོའི་འབྲས་བུ་གང་རེ་གཙོ་བོ་གི་བཤད་གི་རེད་ཟེར་ན། ད་ལྟའི་གི་ཁྱོད་ཀྱི་ས་བོན་གཙོ་བོ་ག་རེ་བཏབ་གི་འདུག་དེ་ལ་ལྟོས་གསུངས་པ་ཅིག་རེད། ད་ལྟའི་གི་ལུས་རྟེན་འདི་ལ་ཚེ་མགོ་མཇུག་བར་གསུམ་མེད་པའི་ནང་ན་གཙོ་བོ་དགེ་བའི་ས་བོན་དང་བདེ་བའི་ས་བོན་དགེ་བ་རྐྱང་རྐྱང་བྱེད་འདོད་མི་འདྲ་བ་ཅིག་རེད་འདུག་ན། ཁྱོད་མ་འོངས་པ་ན་བདེ་སྐྱིད་ཀྱི་འབྲས་བུ་བཤད་རྒྱུ་ཡོད་པས་ཁྱབ་སྟེ། ད་ལྟའི་གི་དགེ་བའི་གི་ས་བོན་གཙོ་བོ་བཏབ་ཟིན་པའི་ཕྱིར། བཏབ་པ་པོ་དེ་ཡིན་པའི་ཕྱིར། བཏབ་ཟིན་པ་པོ་དེ་ཡིན་པའི་ཕྱིར་ཟེར་རྒྱུ་དེ་གི། འོ་ད་རྒྱུ་ཡི་རྟགས་ལ་བརྟེན་ནས་དེ་ནི་འབྲས་བུ་མ་འོངས་པ་ན་འབྱུང་རུང་དཔོག་པ་ཟེར་རྒྱུ་ཅིག་གི་འོ་ད་དེ་རེད། དེ་ནང་གི་ཅིག་གི་ཚེ་མགོ་མཇུག་བར་གསུམ་ད་ལྟའི་གི་ལུས་རྟེན་འདིའི་ཐོག་ལ་སྡུག་སྡིག་པའི་ས་བོན་འདྲ་གཙོ་བོ་བཏབ་བསྡད་མཁན་ཅིག་རེད་བསྡད་གི་ན་ཁྱོད། མ་འོངས་པ་ན་སྡུག་བསྔལ་གཙོ་བོ་མྱོང་མཁན་ཅིག་གི་ལུས་རྟེན་དེ་བཤད་རྒྱུ་ཡིན་པས་ཁྱབ་སྟེ། འོ་ད་ལྟ་དེ་བཤད་རྒྱུ་སྤྱོད་པའི་གི་འབྲས་བུ་དེ་ག་རེ་ཟེར་གི་རྒྱུ་དེ་སྡིག་པའི་ས་བོན་གཙོ་བོ་བཏབ་འདུག་པ་པོ་དེ་ཡིན་པའི་ཕྱིར་ཟེར་རྒྱུ་དང་བཏབ་ཟིན་པ་པོ་དེ་ཡིན་པའི་ཕྱིར་ཟེར་རྒྱུ་ཅིག་འོ་ད་དེའི་གཏན་ཚིགས་སྒོ་ནས་དེ་མ་འོངས་ཇི་བཞིན་ད་ལྟའི་གི་ལས་དེ་ལ་ལྟོས་དུ་དེ་100%་དཔོག་གི་རེད་ཟེར་འདུག་ཅིག་ཞིག་འོ་ད་དེ་འདྲ་ཅིག་རེད། དེ་འདྲའི་གི་རྒྱུ་མཚན་ལ་བྱེད་འོང་དུས་གང་ལ་རྒྱུ་རྟགས་སུ་བཀོད་ནས་འབྲས་བུ་འབྱུང་རུང་དཔོག་པ་དང་། འབྲས་བུ་རྟགས་སུ་བཀོད་ནས་རྒྱུ་དཔོག་པ་བྱེད་པའི་གི་འབྲས་རྟགས་ལ་སོགས་པ་དང་རང་བཞིན་གྱི་རྟགས་ཡང་དག་ཟེར་རྒྱུ་ཅིག་ད་དེ་སོགས་ཐམས་ཅད་ཀྱི་གཏན་ཚིགས་རིག་པའོ། རྒྱུ་མཚན་རིག་པ་གང་གི་ཐོག་ནས་བསམ་བཏང་ན་ང་རང་ཚོ་གི་དེ་སྔའི་ཕན་ཆོད་སྡུག་སྡིག་པའི་ས་བོན་ནི་གཏད་ཚར། འབྲས་བུའི་སྡུག་བསྔལ་ནི་བཤད་མ་ཚར་བ་མང་པོ་ཅིག་ད་ལྟ་བཀག་རྒྱུ་ཡོད་པ་100%་རེད། འོ་སྟབས་སྲིད་པའི་གི་དེ་ནི་ད་སྡུག་བསྔལ་གྱི་ས་བོན། སྡིག་པ་མང་པོ་ཅིག་བཏབ་ཚར་བཟོས་ཚར་བ་གང་ཞིག་དེ་གི་འབྲས་བུ་སྡུག་བསྔལ་དངོས་སུ་བཤད་མ་ཚར་བ། དཔེར་ན་དམྱལ་བ་གི་དམྱལ་བའི་གི་སྡུག་བསྔལ་གྱི་ས་བོན་གཏད་ཚར་ཀྱང་དམྱལ་བ་བཤད་མ་ཚར། ཡི་དྭགས་ཀྱི་ས་བོན་གཏད་ཚར་ཀྱང་ཡི་དྭགས་ལ་བཤད་མ་ཚར་བ། དུད་འགྲོའི་ས་བོན་བཏབ་ཀྱང་དུད་འགྲོ་ལ་བཤད་མ་ཚར་བ། སྡུག་བསྔལ་སྣ་ཚོགས་ཀྱི་ས་བོན་བཏབ་ཚར་ཀྱང་སྡུག་བསྔལ་སྣ་ཚོགས་ད་རུང་ལ་འབྲས་བུ་བཤད་མ་ཚར་བ་མྱོང་མ་ཚར་བའི་གི་དུས་སྐབས་དེ་ན་ལ། ད་རུང་ལ་དེ་བེད་གར་བྱེད་དགོས་རེད། ཁྱོད་མཐོང་ཤོག་འགྲོ་ཚར་ཡོད་མ་རེད། ཤི་འབྱུང་འགྲོ་ཚར་ཡོད། ད་རུང་ཐབས་ཤེས་ཡོད་ནི་རེད་ཟེར་རྒྱུ་ཅིག་དེ་ད་ག་རེ་རེད་ཟེར་དུས་དེ་སྡིག་པ་སྦྱོང་ཤོག་སྦྱོང་ཤོག་ཟེར་རྒྱུ་ཅིག་དེ་རེད། ད་སྡིག་པ་སྦྱོང་ཤོག་ཟེར་བ་དེ་མདོར་ན་ད་ཟབ་པའི་ས་བོན་བཤད་མ་ཚར་བའི་དུས་སྐབས་དེ་ན་དེ་འབྲས་བུ་བཤད་མ་བཅུག་སྐྱེ་བ་ལ་གེགས་ཀྱིས་བར་གཅོད་ཀྱིས་ཟེར་གྱི་ཡོད་རེད། སྐྱེ་བ་ལ་གེགས་དང་བར་གཅོད་ཅི་བྱེད་དགོས། བཏབ་ཟིན་པའི་ས་བོན་དེ་ད་རྩ་མེད་བཟོ་གཙང་དག་ཞིག་འཕྲོ་བརླག་གཏོང་རྒྱག་དགོས་ཀྱི་རེད། རྡོག་རྡོག་དེ་རེད། དཔེར་ན་ནས་ཀྱི་ས་བོན་ཞིང་ཁ་ནང་གཏད་ཚར་ན་ཡང་ལྗང་དང་མྱུ་གུ་བཤད་མ་ཚར་བའི་བར་དུ་ན་ལ། ཁོ་བར་གཅོད་གཏོང་རྒྱག་པ་ཡིན་ན་ནས་དེ་བཀག་འགོག་བྱེད་དགོས་པ་ནི་འབྲས་བུ་བཤད་མྱུ་གུ་དང་ལྗང་ལ་སོགས་པ་བཤད་གི་མ་རེད། འོ་དེ་ནང་གི་རུལ་བཅུག་བཞག་པ་ཡིན་ན་ཡང་འབྲས་བུ་ས་བོན། འབྲས་བུ་མ་བཤད་གོང་ནས་ས་བོན་རུལ་ཚར་འགྲོ་རེད། རྩ་མེད་གཙང་དག་ཞིག་འཕྲོ་བརླག་གཏོང་གི་ཆོག་རེད། དེ་ལྟ་བུ་ཅན་གྱི་ཡིན་དུས། དེ་ནས་ས་བོན་བཏབ་ཟིན་པ་དེ་གི་འབྲས་བུ་བཤད་མི་ཐུབ་པ་བཟོ་ཚར་སོང་ན། དེ་ནས་བཤད་ད་ན་ཡང་ཁྱད་པར་ཡོད་ནི་མ་རེད་ཟེར་རྒྱུ་ཅིག་འོ་ད་དེ་ལ་ཅི་ཟེར་དགོས་རེད་ཟེར་མིང་བཏགས་ན་སྡིག་པ་སྤོང་ཟེར་རྒྱུ་ཅིག་སྒྲིབ་པ་སྦྱོང་ཟེར་རྒྱུ་ཅིག་མིང་བཏགས་འདུག་ཅིག་དེ་རེད། རྡོག་རྡོག་ག་འདྲ་བྱས་ནས་སྦྱོང་དགོས་རེད་ཟེར་ན་ནི། བཏབ་ཟིན་པའི་ས་བོན་སྡུག་སྡིག་པ་གི་ས་བོན་བཏབ་ཚར་བ་ཅན་གྱི་འབྲས་བུ་སྡུག་བསྔལ་མྱོང་མ་ཚར་བའི་བར་དུ་ན་ལ། དེ་ནས་ཧར་དུ་གོ་བ་དོན་དུ་རྟོགས་པ་བྱས་ནས། ད་ལྟ་དལ་འབྱོར་18་ཚང་བའི་མི་ལུས་རིན་པོ་ཆེ་གི་ལུས་རྟེན་བཟང་པོ་ཐོབ། བླ་མ་དགེ་བའི་བཤེས་གཉེན་གྱི་མཚན་ལྡན་དང་མཇལ། དམ་པའི་རྒྱུ་དམ་པའི་ཆོས་དང་འཕྲད། རྐྱེན་དགེ་བའི་བཤེས་གཉེན་གྱི་རྒྱུ་རྐྱེན་ཚང་མ་ཚང་དགོས་ཚད་ཐམས་ཅད་ཚང་བསྡད་པའི་སྐབས་འདི་ན་ལ་ཞེ་རོ་སྡུག་རུས་མུ་མཐུད་དུ་བྱེད་དགོས་པ་ཡིན་ན། དེ་སྡུག་བསྔལ་མང་པོའི་ས་བོན་ནི་གཏད་ཚར་མཁན་གྱི་སྡུག་བསྔལ་གྱི་འབྲས་བུ་འབྱིན་མ་ཚར་བ་བཤད་མ་ཚར་བ་བར་དུ་ན། སྐྱེ་བཞིན་གྱུར་པའི་རྒྱུ་གི་ས་བོན་སྡིག་པ་ཐམས་ཅད་རྩ་མེད་གཙང་དག་ད་འཕྲོ་བརླག་གཏོང་མཛད་ཀྱི་རྒྱུ་དམ་པའི་ཆོས་ཡོད་རེད། རྐྱེན་དགེ་བའི་བཤེས་གཉེན་ཡོད་རེད། ད་རྟེན་ནར་རྒྱས་དལ་འབྱོར་གྱི་ལུས་རྟེན་ཚང་བསྡད་ཡོད་པ་ཅིག་གོ་སྐབས་མ་ཤོར་བ་དེ་འདི་དམ་འཛིན་བྱེད་དོ། རྒྱུ་རྐྱེན་ཚང་མ་ཚང་བསྡད་ཡོད་རེད་ཟེར་ནས། འོ་ད་དེ་བཤད་འདུག་ཅི་ཞིག་དོན་དག་དེ་རེད། ད་དེ་ལ་སྡིག་པ་སྦྱོང་སྒྲིབ་པ་སྦྱོང་ཟེར་འདུག་གི་ཡོད་རེད། ནང་པའི་སྡིག་པ་སྦྱོང་སྟངས་དེ། སྡིག་པའི་ས་བོན་དང་། སྡུག་བསྔལ་གྱི་ས་བོན་གཏད་ཚར་ནས་འབྲས་བུ་བཤད་མ་ཚར་བ་དེ། ད་འཕྲོ་བརླག་གཏོང་ཟེར་རྒྱུ་ཅན་དོན་དག་དེ་རེད། འབྲས་བུ་བཤད་མ་བཅུག་པ་བྱས་ནས་ལམ་སང་འཕྲོ་བརླག་གཏོང་རྒྱུ་ཅན། འོ་ད་དེ་ལ་ཟེར་གྱི་ཡོད་རེད། འོ་ད་དེ་འདྲའི་ཅིག་གི་སྒོ་ནས་དེ་ནས། ང་རང་ཚོ་རྒྱུད་ལ་སྡིག་པ་མང་པོ་ཅིག་ཡོད་པ་ཧ་གོ་འདུག་ད་གསལ་པོ་དྲན་ཆོག་འདྲ་མ་དྲན་ཆོག་འདྲ་དེ་འདྲའི་ཡོད་པ་ཤེས་འོང་དུས། དེ་དྲན་མི་དྲན་ཐམས་ཅད་ཀྱི་ད་ཚོགས་དང་མ་ཚོགས་མེད་པའི་སྡིག་པ་ཐམས་ཅད། དྲན་དང་མི་དྲན་ལ་མ་ལྟོས་པའི་སྡིག་པ་ཡོད་པ་དེ་ཐག་ཆོད་ཚར། རྒྱུ་མཚན་རྣམ་དག་གི་རིགས་པའི་ཐོག་ནས་ཧ་གོ་ཚར་བ་ཅན་གྱི་ཡིན་དུས། དེ་ཡོད་ཟིན་པའི་སྡིག་པ་ཐམས་ཅད་ལ་ད་འགྱོད་སེམས་དྲག་པོ་བྱེད་དགོས་ཀྱི་རེད་ཟེར་རྒྱུ། འོ་ད་དེ་རེད། ད་སྤྱིར་བཏང་གི་སྡིག་པ་སྦྱོང་བ་བྱེད་པའི་ཚུལ་དེ་ལ། ལུས་ཀྱི་སྒོ་ནས་སྡིག་པ་སྦྱོང་སྟངས། ངག་གི་སྒོ་ག་རེ་ཟེར་གི། ལུས་ཀྱི་སྒོ་ནས་ག་རེ་ཟེར་གི་བཤགས་པ་བྱེད་སྟངས། ངག་གི་སྒོ་ནས་བཤགས་པ་བྱེད་སྟངས། སེམས་ཀྱི་སྒོ་ནས་བཤགས་པ་བྱེད་སྟངས་རྣམ་པ་གསུམ་ཁ་ཕྲལ། དེ་ནི་ལུས་ཀྱི་སྒོ་ནས་བཤགས་པ་བྱེད་སྟངས་ཁ་སང་གོང་ནས་བཤད་ཚར། དེ་པུས་མོ་གཉིས་པོ་དེ་ཐུག་ན་པུས་མོ་གཉིས་པོ་ས་ལ་བཙུགས། ལག་ཐལ་མོ་སྦྱར། དེ་ནས་དེ་འདྲ་བྱས་ནས་དེ་ནས་ཙོག་པུ་བྱས་ནས་ཡར་བསྡད་ནས་དེ་ནས་བཤགས་པ་བྱེད་དགོས་ཀྱི་རེད་བསམ་མཁན་པོ་ལུས་དྲུག་བཤད་ཚར་སོང་བ། དེ་ལུས་ཀྱི་སྒོ་ནས་སྡིག་པ་བཤགས་སྟངས། ངག་གི་སྒོ་ནས་བཤགས་པ་བྱེད་པའི་བཤགས་ཚིག་འདི་སོགས་ཐམས་ཅད་ད་དངོས་སུ་འདོན་དགོས་ཀྱི་ཡོད་རེད། སྐྱེ་བ་ཐོག་མ་དང་ཐོག་མ་མ་མཆིས་པ་ནས་འཁོར་བ་ན་འཁོར་བའི་ཕྱི་ནས་ཐམས་ཅད་དུ་སྡིག་པའི་ལས་བགྱིས་པ་དང་བགྱིས་པ་ལ་རྗེས་སུ་བརྩི་བ་དང་བགྱིས་པ་ལ་རྗེས་སུ་ཡི་རང་བ་ལ་སོགས་པ་དེ་ཁ་ཚིག་དེ་དག་ཐམས་ཅད་སྒྲ་དག་ལ་ཚིག་གཙང་མ་བྱས་ཏེ་སྒྲ་དག་འབྲུ་གཙང་མ་བྱས་ནས་ཕུལ་ནས་མར་འདོན་ནས། དེ་ངག་གི་སྡིག་པ་བཤགས་སྟངས་འདྲ་པོ་དེ་འདྲའི་བཤགས་ཚིག་གི་མདོ་དེ་སོགས་ཐམས་ཅད་མར་འདོན་དགོས་ཀྱི་ཡོད་རེད། དེ་སེམས་ཀྱི་སྒོ་ནས་ད་འགྱོད་པ་མེད་ན་བཤགས་པས་མི་དག་གསུངས། སྤྱིར་སྡིག་པ་བཤགས་པ་བྱེད་པའི་གི་དེ་ནི་ག་རེ་ཟེར་དགོས་རེད། གཉེན་པོ་ཡན་ལག་བཞི་པོ་དེ་ཚང་དགོས་པ་འདྲ་འདྲ་རེད། ད་རྟེན་གྱི་སྒོ་སྟོབས་ཀྱི་སྒོ་ཟེར་འདི་ད་ལྟ་སྡིག་པ་བཤགས་པའི་གི་ཡུལ་བཤགས་པ་བྱེད་པའི་ཡུལ་ཐམས་ཅད་བསྟན་སོང་། དེ་རྟེན་གྱི་སྟོབས་རེད། དེའི་མཚམས་ནས་དེ་ནས་ག་རེ་ཟེར་དགོས་རེད། ད་སུན་འབྱིན་པའི་གི་སྟོབས་ཟེར་བ་དེ་འགྱོད་པ་མེད་ན་བཤགས་པས་མི་དག་པ་ཡིན་དུས་གང་ལ་བྱས་ཟིན་པའི་སྡིག་པ་ཐམས་ཅད་ལ་འགྱོད་པ་ཚད་དང་ལྡན་པ་ཅན་གྱི། ད་ང་གི་བཏབ་ཟིན་པའི་གི་ས་བོན་དེ་བཏབ་ནས་འབྲས་བུ་དེ་སྐྱེ་མ་ཚར་བའི་སྔོན་དུ་ང་ཤི་ཚར་བ་ཅན་གྱི་ཡིན་ན། ད་ང་འགྲོ་ས་གཅིག་མ་གཏོགས་མི་འདུག་སྡུག་སྡིག་པའི་གི་འབྲས་བུ་དེ་སྨིན་རྒྱུ་མ་གཏོགས་དེ་ནི་ཐབས་ཤེས་ཤོར་ཚར་བ་ཅན་གྱི་རེད། ལམ་ཟད་ཚར་བ་ཅན་གྱི་རེད་བསམ། འོ་ད་ང་ད་ལྟ་རྟེན་ལུས་རྟེན་བཟང་པོ་ཐོབ། རྒྱུ་དམ་པའི་ཆོས་དང་འཕྲད། རྐྱེན་དགེ་བའི་བཤེས་གཉེན་གྱིས་ཟིན། རྒྱུ་རྐྱེན་ཚང་མ་ཐམས་ཅད་ཚང་བསྡད་པའི་དུས་སྐབས་འདི་མ་ཤོར་གོང་། ད་བཏབ་ཟིན་པའི་གི་འདི་ནི་སྡིག་པའི་གི་འབྲས་བུ་འབྱིན་མ་ཚར་གོང་ནས་སྡུག་སྡིག་པ་ཐམས་ཅད་ད་ཕར་རྩ་མེད་དུ་སྦྱོང་ཚར་བ་ཅན་གྱི་ཡིན་གཅིག་མིན་གཅིག་བཟོ་དགོས་བསམ། དེ་མ་བཟོས་ན་དེ་ནི་དཔེ་བསགས་སོང་། ད་ང་འགྲོ་ས་གཅིག་མ་གཏོགས་མི་འདུག་བསམ་པ་དེ་ད་ངོ་ཚ་འཇིགས་སྐྲག་འགྱོད་པ་ཆེན་པོས་བཤགས་གསུངས་པ་ནང་བཞིན་བྱས་ནས། འོ་ད་ངོ་ཚ་འཇིགས་སྐྲག་ལ་སོགས་པ་དེ་འདྲ་བྱས་ནས་ད་འགྱོད་པ་ཆེན་པོ་ཅིག་སྐྱེ་དགོས་རྒྱུ་ཅིག་སྟེ། དེ་འགྱོད་པ་དང་འཇིགས་སྐྲག་ཆེན་པོ་ཅིག་བྱུང་ཐུབ་ན། དེ་འཇིགས་སྐྲག་དེ་ལ་བརྟེན་པའི་ཕྱིན་ཆད་མི་བྱ་བའི་གི་སྡོམ་སེམས་དེ་ལེན་དགོས་པ་དེ། དེ་སྡོམ་པའི་སྟོབས་ཟེར་རྒྱུ་ཅིག་དེ་ཚང་འགྲོ་གི་ཡོད་པ། དེའི་ཐོག་ནས་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ནས་ལུས་ཀྱི་བཤགས་ཚུལ། ངག་གི་བཤགས་ཚུལ། སེམས་ཀྱི་བཤགས་ཚུལ་ཚང་མ་ཚང་བསྡད་རྒྱུ་ཅིག་ལུས་ཀྱི་ལས་ཀྱི་བྱ་བ་དངོས་སུ་བྱེད་འདུག་རྒྱུ་ཅིག་དེ་ལ། དེ་གཉེན་པོ་ཀུན་སྤྱོད་ཀྱི་སྟོབས་ཟེར་དེ་སྟོབས་བཞི་པོ་དེ་འདྲ་ཞིག་ཚང་དགོས་ཀྱི་ཡོད་རེད། དེ་ལྟ་བུ་དེ་སྟོབས་བཞི་པོ་ཚང་ན་དེ་ཆོས་ཅི་བྱས་ན་སྡིག་པ་སྦྱོང་བའི་གཉེན་པོ་དུ་འགྲོ་ཚུལ། སྡིག་པ་སྦྱོང་བའི་གཉེན་པོ་སྟོབས་བཞི་དེ་མ་ཚང་ན་ནི་སྡིག་པ་སྦྱོང་བྱེད་འགྲོ་གི་མ་རེད་ཟེར་རྒྱུ་ཅིག་འོ་ད་ཁ་སང་གོང་ནས་མ་ནས་བཞིན་དུ་འདོན་ཚར་རྒྱུ་ཅན་གྱི་དོན་དག་དེ་རེད། དེ་ནི་འགྱོད་པ་བྱེད་པའོ་གསུངས་ནས། བདག་གིས་དུས་འདི་ཙམ་ན་སྡིག་པ་བྱས་སོ་ཞེས་སེམས་ལ་བསམས་ནས་འགྱོད་པ་བྱེད་པའོ་ཟེར་རྒྱུ། འོ་ད་དེ་རེད། འགྱོད་པ་བྱེད་སྟངས་དེ་དེ་འདྲ་རེད། དྲན་རོགས་བྱས་ན་ས་གཞི་སིལ་བུ་ཡར་དྲན་ནས་འགྱོད་པ་བྱེད། དྲན་མ་ཐུབ་ན་ཡང་ད་ག་ཚོད་ཐུབ་ཐུབ་དེ་སྡིག་པ་ཡོད་པ་དེ་ཐག་ཆོད་ཚར་བ་ཡིན་དུས། ཐག་ཆོད་ཚར་བ་དེའི་སྒོ་ནས་དེ་འཇིགས་སྐྲག་ཆེན་པོ་གཅིག་གི་སྒོ་ནས་འགྱོད་སེམས་ཚད་ལྡན་ཅིག་བྱེད། འགྱོད་པ་ཚད་ལྡན་བྱེད་པའི་སྟོབས་ཀྱི་སྒོ་ནས་དེ་བཤགས་པ་ཅིག་བྱས་ན་བཤགས་པ་དང་ཚད་ལྡན་འགྲོ་རྒྱུ་ཅིག་འོ་དེ་འདྲ་རེད་གསུངས་རེད། འགྱོད་པ་བྱེད་པའོ་གསུངས། དེ་ལ་སྐྱེ་བ་འདི་ནས་དུས་འདིར་སྡིག་པ་བྱས་པ་དྲན་པར་བྱའོ་གསུངས་དུས་ཙམ་ནས། ད་སྐྱེ་བ་འདིའི་ཐོག་ལ་བསམ་མནོ་གཏོང་དགོས་པ་ཡིན་ན་ཡང་སྡིག་པ་ཆེ་ཤོས་འདྲ་བོ་ག་རེ་བྱེད་ག་མྱོང་། ད་དེ་ཚོ་ཐམས་ཅད་འོང་། མ་འོངས་པའི་གི་དཔེར་ན་སྡུག་བསྔལ་འབྱིན་བྱེད་གྱུར་པའི་ས་བོན་རྒྱུ་སྡིག་པ་ག་རེ་གཏད་བཞག་མྱོང་། སྡུག་གི་ས་བོན་ག་རེ་གཏད་བཞག་མྱོང་། འོ་ད་དེ་རྣམས་ཐམས་ཅད་དྲན་ཐུབ་ན་ག་ཚོད་ཐུབ་ཐུབ་ཡར་དྲན་པ་བྱ་གསུངས་རེད། དེ་གི་མཚན་ནས་སྐྱེ་བ་ཐོག་མ་མེད་པ་དེ་སྔ་མ་འདས་པ་ནས་དེ་དཔག་ཏུ་མེད་པ་དེ་གསུངས་ཏེ། ད་སྔ་མ་ག་དུས་ངས་སྡིག་པ་བྱེད་འགོ་བཙུགས་རེད། ཁམས་གསུམ་འཁོར་བའི་གི་སྡུག་བསྔལ་མྱོང་འགོ་དེ་གི་མྱོང་བ་གི་ས་བོན་ཐེངས་དང་པོ་ག་དུས་བཏབ་པ་རེད་ཟེར་ནས། ད་དེ་འདྲ་ཅིག་བཤད་དགོས་ན་དེ་འཁོར་བ་ལ་སྐྱེ་ཐོག་མ་མེད་ཐ་མ་མེད་གསུང་དགོས་པ་ཡིན་དུས། འཁོར་བ་སྐྱིད་སྡུག་གི་ནི་བསམ་བཏང་ན་ད་སུ་གཅིག་གིས་དེའི་དུས་ཚོད་དེ། ཁམས་གསུམ་འཁོར་བ་འདིའི་ནང་ལོགས་ལ་ཐོག་མ་སྡུག་བསྔལ་གྱི་འབྲས་བུ་འབྱིན་རྒྱུ་མྱོང་རྒྱུ་ཅན་གྱི་རྒྱུ་ཡི་ས་བོན་ཐོག་མ་བཏབ་མཁན་མི་དེ་སུ་རེད། མི་རེད་དོ། ཨོ་སུ་རེད། དང་པོ་རིགས་དྲུག་གི་ནང་ནས་ད་ལྷ་རེད་བ་ཡ། ལྷ་གི་ནང་ལ་ཡང་ཁམས་གསུམ་གྱི་ལྷ་ཡོད་པའི་ནང་ནས་ཀྱང་གཟུགས་མེད་ཁམས་ཀྱི་ལྷ་སྲིད་རྩེ་བ་དེ་རེད་བ། དང་པོ་ཁམས་གསུམ་འཁོར་བའི་ནང་གི་འཁོར་བ་ཐོག་མ་དེ་སྲིད་རྩེ་རེད། སེམས་ཅན་ཐམས་ཅད་ཀྱི་ཐོག་མ་དེ་སྲིད་རྩེ་རེད། སྲིད་རྩེ་ཐམས་ཅད་དེ་ལྷ་རྐྱང་རྐྱང་རེད། ལྷ་དེ་ཕོ་རེད་མོ་རེད་ཟེར་བཞག་ཐུབ་ཀྱི་མ་རེད། གཟུགས་མེད་ཁམས་ལ་གཟུགས་མེད་དོ་ཟེར་དུས་ཀྱི་ལ་ཕོ་གཟུགས་མེད་མོ་གཟུགས་མེད་ཟེར་དུས་ཕོ་མོ་དེ་ག་བ་ཡོད་དེ། དེ་ལྷ་དང་ཕོ་དང་མོ་ཟེར་གྱི་འདྲ་བོ་གི་ཁྱད་པར་དུ་མ་ཕྱེ་བར་ད་ཅི་དེ་མི་སྒྲ་ཙམ་དུ་བཞག་ཆོག་པ་རེད་མ་གཏོགས་ཆོས་པའི་དངོས་སུ་ཅི་གི་མཚན་མ་སྟོན་བསྡད་པའི་གི་ཕོ་མོ་ཟེར་གྱི་དགག་རྒྱུ་ཡོད་མ་རེད་བ། སྲིད་རྩེ་གི་ལྷ་ཟེར་གྱི་དེ། དེ་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་སྐྱེ་ཡོད་མི་འདུག་ཡོད་མིན་མིན་པའི་རྣམ་པ་གསུམ་ཡོད་པའི་ནི་ཡོད་མིན་མིན་མིན་ཙམ་གྱི་སྲིད་རྩེ་བ་ཟེར་རྒྱུ་ཅན་དེ་འཁོར་བ་ཀུན་གྱི་ཐོག་མ་དེ་རེད། དེ་ནས་མར་སྡིག་པ་སྡིག་པ་ཆེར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 ་གནས་པ་ལ་བརྟེན་ནས་དེ་རིམ་པ་བཞིན་དུ་ཇེ་བསགས་བསགས་ཇེ་བསགས་བསགས་ཇེ་ཐུང་ཐུང་ཇེ་ཐུང་ཐུང་བྱས་ནས་སྡུག་བསྔལ་དེ་དེ་མ་གི་གི་ཅིག་རིགས་དྲུག་གི་མཐའ་མ། དམྱལ་བ་དམྱལ་བའི་དམྱལ་ཁམས་18ཀྱི་ནང་མནར་མེད་པའི་སེམས་ཅན་ཟེར་ས་བར་དུ་བཙལ་མ་སོང་བར་དུ་དེ་སྡིག་པ་ཇེ་གནས་ཇེ་གནས་བྱས་ནས་འབྲས་བུ་སྡུག་བསྔལ་ཇེ་ཆེར་ཇེ་ཆེར་ཇེ་ཆེར་བྱས་ནས་ཇེ་ལྷུང་ལྷུང་ཇེ་ལྷུང་ལྷུང་རེད། དེ་ཁམས་གསུམ་འཁོར་བ་མང་ཆེ་འོང་ཟིན་ཡིན་དུས་ཙང་ནས་འཁོར་བ་ཀུན་གྱི་ཐོག་མ་དེ་སྲིད་རྩེ་བ་དེ་རེད་དེ། དེའི་སྲིད་རྩེ་བའི་སེམས་ཅན་དེ་དང་མ་ད་ལྷ་རེད་ཟེར་རྒྱུ་བྱས་ནས་སྲིད་རྩེས་བསྡུས་པའི་གཟུགས་ཁམས་དང་གཟུགས་མེད་ཁམས་གཉིས་ཁམས་གཉིས་ཀྱིས་བསྡུས་དགོས་པའི་འགྲོ་བ་ཡིན་ན་ལྷ་ཡིན་པས་ཁྱབ་ཀྱི་ཡོད་རེད་བ། ལྷ་མ་གཏོགས་སྤྱོད་པའི་གི་མི་ཟེར་མཁན་དང་དུད་འགྲོ་ཟེར་མཁན་གྱི་ཡི་གེ་ལ་ཡོད་མ་རེད་བ། རྩ་ནས། རིགས་དྲུག་པོ་ཚང་འདུག་ས་དེ་འདོད་ཁམས་པ་འདི་ལ་བཤད་འདུག་གི་ཡོད། འདོད་པའི་ཁམས་འདིར་བཤད་འདུག་གི་ཡོད་མ་གཏོགས་གཟུགས་ཁམས་དང་གཟུགས་མེད་ཁམས་ལ་དེ་ནས་ལྷ་རྐྱང་རྐྱང་མ་གཏོགས་སྤྱོད་པའི་གི་རིགས་དྲུག་གི་སེམས་ཅན་གཞན་དག་ཡོད་མ་རེད་བ། དེ་ཡིན་དུས་སྲིད་རྩེའི་སེམས་ཅན་ཡིན་ན་མཐའ་གཅིག་ཏུ་ལྷ་ཡིན་པས་ཁྱབ་ཀྱི་ཡོད་རེད་བ། ད་དེ་ལྷ་དེ་ཕོ་རེད་མོ་རེད། དང་པོ་སུ་ཟེར་མི་དེ་རེད་ལྷ་དེ་ཟེར་དེ་འདྲའི་བྱས་ན་བགེགས་རྩ་བ་སུ་གཅིག་གིས་མཛུབ་བཙུགས་ཐུབ་ཀྱི་ཡོད་མ་རེད། རྫོགས་པའི་སངས་རྒྱས་འདྲ་གིས་བཙུགས་ཐུབ་ན་མ་གཏོགས་དེ་མ་གཏོགས་པའི་སེམས་ཅན་སུ་གཅིག་གིས་བཙུགས་མི་ཐུབ་པ་དེ་ཡིན་དུས་འཁོར་བ་ལ་ཐོག་མ་ཟེར་རྒྱུ་ཅན་དེ་ད་ཐོག་མ་འདི་རེད་ད་ཟེར་དེ་ངོས་བཟུང་ཐབས་རྩ་ནས་ཡོད་ནི་མ་རེད། བཟུང་ཐུབ་ཀྱི་མ་རེད་ཟེར་འདུག་ཅིག་དེ་རེད། འཁོར་བ་ཐོག་མ་ཡོད་མ་རེད་ཟེར་རྒྱུ་ཅན་གྱི་དོན་དག་འདྲ་པོ་དེ་རེད། ད་དུས་ག་དུས་བཙུགས་ཟིག་རེད། འཁོར་བ་དང་སྲིད་རྩེ་བའི་གི་ལུས་ལེན་མཁན་དེ་གི་དུས་ག་དུས་ལོངས་ཟེར་རེད། ལུས་ལེན་པ་པོ་དེ་སུ་རེད། ལྷ་ཡིན་པ་ཤེས་ན་ལྷ་ཕོ་མོ་སུ་རེད་ཟེར་མི་འདྲ་ཅིག་ཨོ་ད་དེ་འདྲ་ཤེས་ན་མཛུབ་བཙུགས་ས་སུ་གཅིག་རག་གི་ཡོད་པ་རེད། དེ་བཙུགས་མི་ཐུབ་པའི་རྒྱུ་མཚན་དེ་ནི་འཁོར་བ་ལ་ཐོག་མ་མེད་གསུང་རྒྱུ་ཅིག་འོ་དོན་དག་དེ་རེད། དེ་ཡིན་ན་ད་རྒས་ཞེ་རགས་པ་ཅིག་ལ་ཚུར་བཀར་ནས། དཔེར་ན་ང་རང་འདྲ་པོ་ཅིག་ཡང་ན་ཁྱོད་རང་འདྲ་པོ་ཅིག་གང་ཟག་བཀྲ་ཤིས་ལྟ་བུ་ཅིག་གིར་བཀར་ནས། བཀྲ་ཤིས་ཁྱེད་རང་གི་འཁོར་བ་ཐོག་མ་ག་རེ་རེད་ཟེར་དུས་ཙང་བཀྲ་ཤིས་ཁྱེད་རང་ཐོག་མ་སྲིད་རྩེ་ལ། དེ་ནས་ཡོད་མིན་མེད་མིན་གྱི་རྣམ་ཤེས་ཀྱི་ནང་ལོགས་ལ། ད་གཞི་ལས་གཞི་སྣང་ཤར། གཞི་སྣང་ལ་རང་སྣང་དུ་ངོ་མ་ཤར་བའི་གི་སྐྱེ་བ་མེད་པ་དྲན་མེད་ཐ་མལ་པ་དེ་ལྟ་དེ་ཀ་མ་རིག་འཁྲུལ་བའི་རྒྱུ་བྱས་པ་ལ་བརྟེན་ནས། དེ་འཕྲལ་རྐྱེན་འཁྲུལ་རྒྱུ་གི་རྒྱུ་གི་སྐད་ཅིག་དང་པོ་ནས་རྒྱུ་བདག་ཉིད་གཅིག་པའི་མ་རིག་པ་དང་ལྷན་ཅིག་བྱེད་པའི་མ་རིག་པ་རྣམ་པ་གཉིས་ཡོད་དུས་ཙང་ནས། ད་བདག་ཉིད་གཅིག་པའི་མ་རིག་པ། ཀུན་ཏུ་བརྟགས་པའི་མ་རིག་པ་རྣམ་པ་གཉིས་ཀྱི་རྒྱུ་རྐྱེན་བྱས་པའི་གི་ཐོག་མ་འདྲ་པོ་དེ་ད་སྲིད་རྩེ་ལ་ཡ་གི་སྐྱེ་བ་ཐོག་མ། བཀྲ་ཤིས་ཁོ་རང་གི་སྲིད་རྩེ་ཐོག་མ་སྐྱེ་བ་ཐོག་མ་ལེན་དགོས་ཀྱི་ཁྱོད་ཀྱི་འཁོར་བ་ཐོག་མ་དེ་རེད་ཟེར་རྒྱུ་འདྲ་པོ་དེ་འདྲའི་ཅིག་སྒེར་གྱི་ཐོག་ནས་ཟེར་ཐུབ་ཀྱི་ཡོད་རེད། ཡིན་ན་དེ་ལོ་རང་ད་ལྟ་བར་དུ་ཡར་བརྩིས་ན་བསྐལ་པ་ག་ཚོད་འགྲོ་གི་རེད། ལོ་རང་ག་ཚོད་འགྲོ་སུ་གཅིག་བརྩི་ཐུབ་ཀྱི་མ་རེད་དེ། ཡིན་ན་ད་ཏོག་ཏོག་ཞིག་དེ་ཕར་བཞག་ན་དེ་འདྲ་ཅིག་ཟེར་ཐུབ་ཀྱི་ཡོད་རེད། བཀྲ་ཤིས་ཀྱི་འཁོར་བ་ཐོག་མ་དེ་སྲིད་རྩེ་ལ་ཐོག་མར་སྐྱེ་བ་ལེན་པ། གཞི་ན་གཞི་སྣང་ཤར་བ་ངོ་རང་སྣང་དུ་མ་འཕྲོད་ནས་གཞན་སྣང་དུ་འཛིན་པ་འཁྲུལ་འཛིན་གྱི་རྟོག་པ་འཛིན་པ་ཕྱིར་འཛིན་རྒྱ་ལོག་པའི་འཁྲུལ་འཛིན་སྐད་ཅིག་དང་པོ་བྱེད་པ་དེའི་ཚེ་ན་བཀྲ་ཤིས་ཁྱེད་རང་འཁོར་བ་ཐོག་མ་དེ་རེད་ཟེར། འཁོར་བ་ཐོག་མ་ཐ་མ་དེ་ད་མ་འོངས་པ་ནས་ཡང་བསྐྱར་ཁྱོད། འཁོར་གསུམ་འཁོར་བ་ལས་ཡར་གྲོལ་ནས་ཐར་པར་ག་དུས་ཐོབ་པའི་གི་མཐའ་མ་དེ། ཐར་པ་ཐོབ་པའི་གི་མཚམས་དེ། འཁོར་གསུམ་འཁོར་བའི་ནང་ནས་ཕྱིར་འཐེན་པའི་གི་དུས་ཚོད་དེ། འོ་འཁོར་བ་ཀུན་གྱི་ཐ་མ་དེ་དུས་རེད་ཟེར་ནས། ད་དེ་འདྲའི་བྱས་ནས་གང་ཟག་སྒེར་གྱི་སྒེར་པར་གྱིས་ཕར་བཀར་ན། སྒེར་ཁྱེད་རང་གི་འཁོར་བ་ཐོག་མ་འདི་རེད། འཁོར་བ་ཐ་མ་འདི་རེད་ཟེར་ཏོག་ཏོག་ཞིག་བཞག་ཐུབ་ཀྱི་ཡོད་རེད་ད། ཡིན་ན་དེ་དུས་ག་དུས་རེད། ག་འདྲ་རེད། ལོ་རང་ག་ཚོད་འགོར་གི་རེད། དེ་སོགས་རྩིས་ཀྱིས་རྒྱབ་དགོས་ན་སུ་གཅིག་གིས་བརྩི་ཐུབ་ཀྱི་མ་རེད། རེད། དེ་ཡིན་དུས་འཁོར་བ་ཐོག་མ་མེད་པ། ད་དེའི་མཚན་ཡང་དེ་འཁོར་བ་ཕྱིར་ལྡོག་གི་སོ་ན་གཏོང་ན་ཐོག་མ་མེད་པ་ནས་ཐ་མ་མེད་པ་ཤ་སྟག་རེད། འཁོར་བ་ཐ་མ་ཟེར་གི་ག་དུས་གཏོང་གི་རེད་ཟེར་ན་ད་བཤད་ཐུབ་ཀྱི་མ་རེད་བ། འོ་དེ་ནང་བཞིན་ཅན་གྱི་དེ་འདྲ་ག་ཡིན་དུས། ད་ང་རང་ཚོ་གི་སྤྱིར་བཏང་སྒེར་སུ་གི་བལྟས་དགོས་པ་ཡིན་ན། དེ་འཁོར་བ་ཐོག་མ་ཟེར་དུས་སྲིད་རྩེ་ཐོག་མར་སྐྱེ་བ་བླངས་པ་ནས་བཟུང་སྟེ། དེ་དུས་ད་ལྟ་བར་དུ། དུས་ད་ལྟ་ད་རུང་ཐ་མ་རེད་ཡོད་མ་རེད་གོ། མ་འོངས་པ་ན་ཡང་ག་ཚོད་འཁོར་གསུམ་འཁོར་ལོ་འདི་ནང་ལ་རིགས་དྲུག་མཐོ་རིས་གསུམ་དང་ངན་སོང་གསུམ་དུ་དགའ་སྡུག་གི་འཁོར་ལོ་བཞིན་དུ་ག་རེ་ག་རེ་སྟེང་ཡར་ཞིག་སླེབས་མི་ཤེས། ག་རེ་ག་རེ་འོག་མི་ཞིག་སླེབས་མི་ཤེས། དེ་སྐོར་ར་བརྒྱབ་ད་རིགས་དྲུག་དེ་བསྐོར་ནས་འགྲོ་འདུག་རྒྱུ་ཅན་རེད་བ། དེ་ཐོག་མ་ག་འདྲ་ཡིན། ཐ་མ་ག་འདྲ་ཡིན། བར་ག་འདྲ་ཡིན། སུ་གཅིག་ཀྱང་ཧ་གོ་མི་ཐུབ་པ། ཚད་བཟུང་མི་ཐུབ་པ། མཛུབ་བཙུགས་མི་ཐུབ་པ་བྱེད་ཀྱི་ནི་དེ་ཐོག་མཐའ་བར་གསུམ་མེད་པ་བྱས་ནས་དེ་འཁོར་འདུག་དགོས་ཀྱི་ཡོད་པ་ཅིག་དེ་རེད། འདས་པ་ནི་དཔག་ཏུ་མེད་པ་དེ་གསུངས་ཏེ་སུ་གཅིག་དཔག་ཐུབ་ཀྱི་མ་རེད། འཁོར་བ་ཐོག་མ་མེད་པའི་དུས་ཅན་ཡིན་ནོ་གསུངས་ཀྱང་པ། འཁོར་བ་ཟེར་མཁན་ཐོག་མ་དེ་རེད་ཟེར་ནས་དེ་ད་གསལ་པོ་ཞིག་དེ་མཛུབ་བཙུགས་དགོས་ན་ད་བདེ་གཤེགས་རྫོགས་པའི་སངས་རྒྱས་རྣམས་འདྲ་ཡིན་ན་མ་གཏོགས་དེ་བཙུགས་ཐུབ་རྒྱུ་རེད། རྩ་ནས་བཙུགས་ཤེས་ཐབས་རྩ་ནས་ཡོད་ནི་མ་རེད་བསམ་དུས་ཅན་ནོ། ཐོགས་པ་མེད་པ་ནི་སྤྱིར་དགོངས་པ་སྟེ་འཁོར་བའི་སེམས་ཅན། དེ་ནི་ནམ་མཁའ་དང་མཐའ་ཡས་པའོ་གསུངས་ཏེ། ཐོག་མ་མེད། འཁོར་བ་ལ་ཐོག་མ་ཡོད་མ་རེད། ཐ་མ་ཡོད་མ་རེད་མ་ཟེར་བསྡད་པ་དེ་འཁོར་བ་སྤྱི་ལྡོག་ནས་བཤད་འདུག་གི་ཅིང་གཙོ་བོ་སྐད་ཆ་རེད་གསུངས་རེད། སྤྱིར་དགོངས་པའོ་གསུངས་ཏེ། སྤྱིར་དགོངས་པ་ཟེར་གྱི་ཅིག་ད་ལྟ་གྱི་གོང་ནས་བཤད་སོང་། འཁོར་བ་ཐོག་མ་ཟེར་ཏེ་སྲིད་རྩེ་ཐོག་མ་ག་དུས། སྲིད་རྩེ་པའི་སེམས་ཅན་ཐོག་མ་དེ་ག་དུས་བྱུང་རེད། སུ་རེད། ཕོ་རེད། མོ་རེད། གང་འདྲ་རེད་ཟེར་ནས་དེ་བཤད་དགོས་ན་སུ་གཅིག་གིས་བཟུང་ཐུབ་ཀྱི་མ་རེད་བ། དེའི་ནང་གི་འཁོར་གསུམ་འཁོར་བ་སྡུག་བསྔལ་ཐམས་ཅད་ཀྱི་མཐའ་མ་དེ། ད་འཁོར་གསུམ་འཁོར་བའི་མཐའ་མ་དེ་རེད་བ། འཁོར་གསུམ་འཁོར་བའི་དུས་ཚོད་དེ་སྡུག་བསྔལ་གྱི་རང་བཞིན་ཅན་རེད། འཁོར་གསུམ་འཁོར་བའི་གི་བདེ་སྡུག་གི་སྡུག་བསྔལ་ཐམས་ཅད་ཀྱི་མཐའ་མ་དེ་ད་ག་དུས་ཟད་ཀྱི་རེད། དེ་ཟད་པ་པོ་དེ་སུ་རེད། མཐའ་མ་དེ་སུ་རེད་ཟེར་ནས་བཤད་དགོས་ན་རྩ་ནས་སུ་དེ་ངོས་བཟུང་རྒྱུ་ཡོད་མ་རེད། ནོ་དེ་མེད་པའི་རྒྱུ་མཚན་ལ་བརྟེན་ནས་གང་ནས་སྤྱི་ལྡོག་གི་དགོངས་པ་ཡིན་ནའང་གསུངས། སྤྱི་ལྡོག་མ་ཡིན་པ་སྒེར་གྱི་དབང་གིས་ཟེར་ན་གང་ཟག་སྒེར་པར་གྱིས་བཀོད་ན་དེ་ཡང་དེ་གར་ཟེར་ཏོག་ཏོག་ཞིག་ནས་ཅིག་བཞག་ཆོག་གི་ཡོད་རེད། གང་ཟག་བཀྲ་ཤིས་དང་གང་ཟག་ཉི་མ་ལྟ་བུ་གྱི་མཚན་ནས་གང་ཟག་ཉི་མ་ཟེར་བའི་མི་དེ་གིས་ཁོ་གི་འཁོར་བ་ཐོག་མ་གི་ཁོ་གི་ཐོག་མ་དེ་སུ་རེད་ཟེར་ན་ཁོ་ཐོག་མ་སྲིད་རྩེ་ལ་སྐྱེ་བ་ཐོག་མ་ལེན་འགྲོ་བའི་དེ་གི། འོ་ད་འཕྲལ་རྐྱེན་འཁྲུལ་རྒྱུ་གི་འཁྲུལ་འཛིན་སྐད་ཅིག་དང་པོ་བྱེད་པའི་གི་ཐོག་མ་དེ་དེ་ཁོ་གི་འཁོར་བ་ཐོག་མ་དེ་རེད་ཟེར་ནས་མཛུབ་གུ་བཙུགས་ཐུབ་ཀྱི་རེད། འོ་དེ་ནང་གི་གང་ཟག་ཉི་མ་གི་ཁོ་སྡུག་བསྔལ་ཀུན་གྱི་ཐ་མ་དེ་ག་དུས་ཟེར་ན་གང་ཟག་ཉི་མ་ཁོ་ཐར་པ་ལ་ག་དུས་ཐོབ་པའི་གི་ཐ་མ། འཁོར་བ་སྤངས་ནས་ཐར་པར་ཐོབ་པའི་སྐད་ཅིག་སྔ་མ། འོ་ད་དེའི་ཚེ་ན་དེ་ཁོ་འཁོར་བ་ཀུན་གྱི་ཐ་མ་དེ་དུས་རེད་ཟེར་ནས་སྤྱི་སྒེར་པ་ཅིག་གི་དབང་དུ་བཏང་ན་ཐོག་མ་དང་ཐ་མ་ཟེར་ཅན་གྱི་མཛུབ་གུ་བཙུགས་ན་ཧ་ལམ་སྤྱི་ལྡོག་ཏུ་བཙུགས་དགོས་ཡོད་རེད། འོ་ད་དེ་རེད། འཁོར་བ་སྤྱི་ལྡོག་གི་དབང་དུ་བཏང་བཞག་པ་ནི་འཁོར་བ་འདི་ལ་སྡུག་བསྔལ་རྩ་ནས་མེད་པ་ཅན་དེ། དང་པོ་སྡུག་བསྔལ་མགོ་ག་དུས་བཙུགས་རེད། ཐ་མ་སྡུག་བསྔལ་ཐམས་ཅད་ག་དུས་མཐར་ཕྱིན་རེད་ཟེར། དེ་འདྲ་ཅིག་བཤད་དགོས་ན་དེ་སུ་གཅིག་གིས་ཐོག་མཐའ་གཉིས་པོ་དེ་མགོ་བཙུགས་མཛུབ་བཙུགས་ངོས་བཟུང་དགོས་ན་ཐུབ་ཀྱི་མ་རེད་གསུངས་རེད། དགོངས་པའོ། འཁོར་བའི་སེམས་ཅན་ནམ་མཁའ་དང་མཐའ་ཡས་པ་ཡིན་ཚར་དུས་ཙ་ནས་དེ་ཕྱིར་ལྡོག་གི། འཁོར་བ་ལ་མཐའ་མེད་པ། སེམས་ཅན་མཐའ་མེད་པ་ཡིན་དུས་སྡུག་བསྔལ་མཐའ་མེད་པ་རེད། སྡུག་བསྔལ་མཐའ་མེད་ཚར་དུས་འཁོར་བ་མཐའ་མེད་ཟེར་དུས་སྡུག་བསྔལ་ཅན་དེ་ལ་འཁོར་བ་ཟེར་རྒྱག་གི་ཡོད་རེད་མ་གཏོགས་གཞན་གཅིག་ད་འཁོར་བ་ཟེར་གི་ཁ་ཁ་ཅིག་ཡོད་ནི་མ་རེད་བ། མཐའ་ཡས་པའོ་གསུངས་རེད། དེ་དག་ལྟར་འཁོར་བ་ནི་ཟོ་ཆུན་གྱི་འཁྲུལ་འཁོར་ལྟར་ཡང་ནས་ཡང་དུ་འབྱུང་ཞིང་འཇིག་པའོ་གསུངས་འདུག་ད་ཟོ་ཆུན་གྱི་ཁྲི་མོ་བཞིན་དུ་གསུངས་པ་གནའ་སྔ་མོ་ཟོ་ཆུན་གྱི་འཁོར་ལོ་ལྟ་བུ། ད་དེ་རིང་སྐབས་སུ་ཤིང་རྟ་གི་འཁོར་ལོ་ཟེར་ནས་དཔེ་བཟོས་ཡོད་རེད་གི། གནའ་སྔ་མོ་ཤིང་རྟ་སྒ་སྒྲིག་གི་འཁོར་ལོ་མ་གཏོགས་གཞན་དག་ཡོད་མ་རེད། དེ་རིང་ཁ་སང་ད་ཅི་རླངས་འཁོར་རིགས་འདྲ་མི་འདྲ་ཡོད། དེ་སོགས་ཀྱི་འཁོར་ལོ་དཔེ་བཟོས་ན་གཅིག་པ་རེད། ཅིག་གི་ག་རེ་སྟེང་ཡིན་མཁན་ཞིག་འཁོར་འགྲོ་གི་རེད། ག་རེ་ཞག་མི་ག་ལེ་སྟེང་ལ་འཁོར་ཚར་དུས་འོག་ལ་འགྲོ་ཤག་ཤག་རེད། འོག་ལ་འགྲོ་ཚར་དུས་སྟེང་ཡིན་ན་འགྲོ་ཤག་ཤག་རེད། དེ་མདོར་ན་སྟེང་ཟུག་གནམ་ས་གཉིས་ཀྱི་བར་དུ་ལ་དེ་ཡར་གཅིག་གི་སྲིད་པའི་རྩེ་མོ་མན་ཆད་ནས་མར་ན་རོ་འོག་མ་དེ་དམྱལ་བའི་དམྱལ་ཁམས་18ལ་ཐུག་གི་བར་དུ་དེ་གི་འཁོར་འགྲོ་འདོད་ཡར་བ། ས་བོན་སྟེར་གྱིན་སྟེར་གྱིན་འབྲས་བུ་བྱེད་ཀྱིན་བྱེད་ཀྱིན་བྱེད། དེ་འབྲས་བུ་དགེ་གཅིག་ས་བོན་དགེ་བ་འདྲ་རེ་སྟེར་འོང་དུས་གང་ལ་འབྲས་བུ་བདེ་བ་དེ་ཡར་རེ་དེ་མཐོ་རིས་གསུམ་གྱི་གང་ཡིན་ན་སླེབས་ཐུབ་དགོས་རེད། སྐྱེ་བ་འདྲ་ཕྲན་ཙམ་ཕྲན་ཙམ་རྨི་ལམ་ཙམ་རྨི་ལམ་ཙམ། ཡང་དེ་ཀ་རྨི་ལམ་ཙམ་གྱི་བདེ་སྐྱིད་ལ་མྱོང་འོང་དུས་གང་ལ་ཡང་མི་ཟེར་ཟེར་ཟེར་མཁན་དེ་སྡུག་བསྔལ་ཐམས་ཅད་ཆོག་གི་རེད། བདེ་བ་ཐམས་ཅད་རྩ་ནས་ཚོད་ཟིན་གི་མ་རེད། བདེ་བ་དེ་ཆོག་རྩ་ནས་ཐུག་ཐུབ་གི་མ་རེད། འཁོར་གསུམ་འཁོར་བའི་སེམས་ཅན་ཐམས་ཅད་སྡུག་བསྔལ་ལྡན་པའི་རང་བཞིན་ཅན་དུ་སྡུག་བསྔལ་ལ་བདེ་བ་འཕྲད་གི་མ་རེད་བ། ཁོ་ཆོས་ཉིད་ཀྱི་ངོ་བོ་ཆོས་ཉིད་ཀྱི་འགལ་བ་རེད། དེ་འགལ་བསྡད་ཡོད་པའི་རྒྱུ་མཚན་དེ་ནི་བདེ་བ་འདྲ་ཕྲན་བུ་ཐོབ་པ་དེ་ཁོ་ཚད་མེད་པ་སྨྱོ་འགྲོ་གི་རེད་བ། འཁྲུལ་འགྲོ་གི་རེད། དེ་མི་དགེ་བཅུ་མ་བྱེད་ཟེར་དུ་བཟོ་གི་རེད། མཚམས་མེད་ལྔ་མ་བྱེད་ཟེར་དུ་བཟོ་གི་རེད། མ་འོངས་པའི་གི་སྡུག་བསྔལ་ཐམས་ཅད་ཀྱི་ས་བོན་དེ་ད་མ་བཏབ་སྐུ་ཆེ་ཟེར་བསྡད་ན་རྫོགས་པའི་སངས་རྒྱས་མན་ཆད་ཀྱི་ལམ་ན་ད་ཉན་གི་མ་རེད་བ། དེ་ས་བོན་སྟེར་གྱིན་སྟེར་གྱིན་ད་ས་བོན་སྟེར་ཚར་ནས་བཟུང་དེ་ལ། དེ་འབྲས་བུ་ཤེས་ཤ་ཤ་འདྲ་པོ་ཅིག་ཨེ་མི་རེད། ད་དེ་ས་བོན་དེ་ལ་ཅིག་གི་ཅན་གྱི་བར་ཆད་མ་བྱུང་ས་ནས་བཟུང་དེ་ལ་འབྲས་བུ་ཤེས་ངེས་པ་ཅན་རེད། དེ་ནི་གི་ཅན་འདྲ་པོ་འོང་བྱུང་སྲིད་པ་ཅན་དུ་འབྲས་བུ་ཤེས་རུང་འབྱུང་རུང་དུ་ཅིག་དཔོག་པ་ཟེར་རྒྱུ་ཅིག་འོ་དེ་རེད། རྒྱུ་ཚོགས་གྲངས་ཚང་གི་འབྲས་བུ་ཤེས་རུང་འབྱུང་རུང་དཔོག་པ་ཟེར་ནས་དེ་བཤད་དགོས་ཡོད་རེད་བ་ཡ། འོ་དེ་ལྟ་བུ་ཕྱིན་གྱི་དེ་ཟོ་ཆུན་འཁོར་མོ་བཞིན་དུ་དེ་འདྲ་འཁོར་འགྲོ་གི་ཡོད་རེད་བསམ་རེད། ཡང་ནས་ཡང་དུ་འབྱུང་ཞིང་འཇིག་པའོ་བསམ་རེད། ཚུར་ལ་འབྱུང་གི་རེད། ཕར་ལ་འཇིག་འགྲོ་གི་རེད། ཚུར་ལ་ང་རང་ཚོ་བར་དོ་སྟོང་པ་ཉིད་ནས་ཚུར་བྱུང་བསྡད་པ་ཅིག་རེད། མ་འོངས་འགྲོ་ས་དེ་ལ་བར་དོ་སྟོང་པ་ཉིད་ཁོ་ན་མ་གཏོགས་འགྲོ་ས་ལམ་ཁ་གཞན་ཅིག་འོ་རི་རི་མཐོ་རྒྱལ་པོ་སེང་ཁྲི་སྟེང་ན་ཡོད་པ་མན་ཆད་དང་དམའ་ན་རོ་ཀྲོང་རྒན་བེ་ག་ཅིག་ཡན་ཆད་ཐམས་ཅད་འགྲོ་ཚུར་འོང་ས་དེ་བར་དོ་སྟོང་པ་ཉིད་ནས་བྱུང་རྒྱུ་རེད། ཕར་ལ་བར་དོ་སྟོང་པ་ཉིད་ལ་འཇིག་ནས་འགྲོ་རྒྱུ་100%རེད། འོ་དེ་མ་གཏོགས་འགྲོ་ས་ལམ་ཁ་གཉིས་པ་སུ་ལ་ཡང་ད་རྫོགས་པའི་སངས་རྒྱས་ཐམས་ཅད་ཡིན་ན་མ་གཏོགས་ཡོད་ནི་མ་རེད་བསམ་འཇིག་པའོ། དེ་ཡང་ཚེ་རབས་སྔ་མ་ལ་སོགས་པར་འཁོར་བ་བཞིན་དུ། འཁོར་བ་བཞིན་ནི་འདི་ཡང་ཤེས་སོ་གསུངས་ཏེ། དེ་སྔའི་ཕན་ཆད་དེ་འདྲའི་ཞིག་ཚེ་རབས་ཐོག་མ་མེད་པ་ནས་ཉི་མ་དེ་ནས་ཐུག་པ་དེ་འདྲའི་ཞིག་སྒ་སྒྲིག་འཁོར་ལོ་བཞིན་དུ་འཁོར་ཚར་རེད། འཁོར་ཚར་བ་དེ་བཞིན་དུ་མ་འོངས་པ་ལ་ཡང་ད་སྡུག་སྡིག་པའི་ས་བོན་ནི་གཏད་ཚར། ད་དེ་ཕར་གཞུང་བཞེས་དང་ས་བོན་ཐམས་ཅད་འཕྲོ་བརླག་གཏོང་བྱེད་ཀྱི་རྒྱུ་དམ་པའི་ཆོས་ཅན་དགེ་བའི་བཤེས་གཉེན་བསྟེན་ནས་འཕྲོ་བརླག་དུ་མ་གཏོང་སྡིག་པ་དང་བཤགས་པ་དེ་མ་བྱས་ཚར་ནས་བཟུང་དེ་ལ་ཤེས་སོ། ད་འགྲོ་རྒྱུ་ཤི་རྒྱུ་100%རེད་བསམ། སྡུག་བསྔལ་གྱི་འབྲས་བུ་ཤི་རྒྱུ་དེ་100%། གང་ཡིན་ཟེར་ན། སྡུག་བསྔལ་གྱི་འབྲས་བུ་ཤི་བྱེད་གྱུར་པའི་རྒྱུ་ནི་ཕུན་སུམ་ཚོགས། ས་བོན་ནི་གཏད་ཚར། གེགས་རྐྱེན་ནི་བྲལ་ཚར། མཐུན་རྐྱེན་ནི་ཚང་ཚར་དུས་ད་འབྲས་བུ་སྡུག་བསྔལ་གར་ཤི་མི་ཤེས་ནས་དེ་ཤི་ངེས་ཅན་རེད་གསུངས་ཏེ་ཤེས་སོ་གསུངས་པ་དེ་ཤེས་སོ་དེ་ཤི་འདྲ་ཤི་གི་རེད་གསུངས། དེ་ཤི་ནས་ཤི་ས་ག་ལ་ཤི་གི་རེད་ཟེར་དུས་ཤི་ས་ཤི་བའི་ཡུལ་གང་གི་དབང་དུ་བཏང་ན་འགྲོ་བ་རིགས་དྲུག་གི་ནང་ལ་ཤི་གི་རེད་གསུངས། ཤི་བའི་ཚུལ་དེ་ཤི་གནས་རྣམ་པ་བཞི་ལ་ཤི་གི་རེད་གསུངས། དེ་ནས་ཤི་གནས་གཞན་ནི། བྱོལ་སོང་ལ་སོགས་པ་དྲུག་པོ་གི་ལྔ་ལ་སོགས་པ་རོ་གསུངས་འདུག་རྩ་དེ། ད་ཤི་གནས་རྣམ་པ་བཞི་དེ་རེད། ད་ཤི་གནས་དེ་དཔེར་ན་མི་མང་ཆེ་ཚད་ཐམས་ཅད་ཚང་མ་དང་སྔ་ནས་རྐྱང་རྐྱང་ཤི་ཡོད་གི་རེད། ཕ་གཅིག་དགོས་རེད། མ་གཅིག་དགོས་དེ་ཕ་མ་གཉིས་ཀྱི་རྒྱུ་རྐྱེན་དེ་ཚོགས་དགོས་རེད། དེ་རྒྱུ་རྐྱེན་བྱས་པ་ལ་བརྟེན་ནས་རྣམ་པར་ཤེས་པའི་ཉིང་མཚམས་དེ་བཞག་ནས་དེ་ནས་ཤི་འོང་རྒྱུ་ཅན་གྱི་དེ་ལ་མངལ་ལས་སྐྱེས་པ་ཟེར་རྒྱུ་ཅིག་དེ་རེད། མངལ་ལས་སྐྱེས་པ། དེ་སྒོ་ང་ལས་སྐྱེས་པ་དུད་འགྲོ་བྱ་དང་བྱིའུ་རིགས་ལ་སོགས་པ་དེ་ནང་གི་ཅིག་དེ་སྦྲུལ་དང་ཉ་རིགས། འོ་ད་ཆུ་སྲིན་ལ་སོགས་པ་མང་པོ་ཅིག་ཡང་སྒོ་ང་ལས་སྐྱེ་དགོས་མཁན་སྒོང་སྐྱེས་ཟེར་རྒྱུ་ཅིག་སྒོ་ང་ལས་སྐྱེས་པ་རེད། སྒོ་ང་ལས་སྐྱེས་པ་ཐམས་ཅད་ཡིན་ན་ཡང་དེ་ནང་གི་ཕ་ཡི་རྒྱུ་དགོས་རེད། མ་ཡི་རྐྱེན་དགོས་རེད། ཨེ་རིགས་རྒྱུ་རྐྱེན་དེ་དག་ཐམས་ཅད་ཚོགས་པ་ལ་བརྟེན་ནས་དེ་ནས་སྐྱེ་དགོས་རྒྱུ་ཅིག་འོ་སྒོ་ང་ལས་སྐྱེས་པ་ཟེར་བ་སྐྱེ་གནས་རྣམ་པ་གཉིས་པ་རེད། མངལ་སྐྱེས་དང་སྒོང་སྐྱེས་སམ། དེ་དྲོད་གཤེར་ལས་སྐྱེས་པ་ཟེར་གྱི་ཆེད་དེ་ད་དྲོད་ཙམ་དང་དྲོད་ངད་ཙམ་གྱི་དེ་ནས་རླན་གཤེར་ཡོད་པ་ཙམ་དང་དྲོད་ངད་ཡོད་པ་ཙམ་ལ་བརྟེན་ནས་ཡང་ཚེ་རྣམ་པར་ཤེས་པའི་རྣམ་ཤེས་ཞུགས་ནས་ཡང་དེ་འབུ་འབུ་སྲོག་ཆགས་མང་པོ་ཅིག་ད་དགུན་ཁ་ས་གྲང་ས་དང་གནམ་གྲང་ས་དེ་སོགས་ཐམས་ཅད་ཁེངས་ནས་ཚང་མ་ཤི་འགྲོ་གི་ཡོད་རེད། དེ་ཤི་ཀ་འདྲ་པོ་དེ་ཚེ་ས་ལ་དྲོད་ཚད་ལས་རླན་ཚད་སླེབས་ཡོང་བའི་སྐབས་སུ་ཡང་དེ་རླན་གཤེར་གཉིས་པོ་འཛོམས་པ་ལ་བརྟེན་ནས་དེ་ལ་བརྟེན་ནས་ཚེ་རྣམ་པར་ཤེས་པ་ཡང་ཞུགས་ནས་དེ་དེ་ག་ཚོད་ད་ཅི་གློ་བུར་དུ་ཕར་དགོས་མ་རེད་མར་དགོས་མ་རེད། རྣམ་པར་ཤེས་པ་དེ་ལ་ཞུགས་ནས་ཡང་དེ་ནས་སྲོག་ཆགས་ཀྱི་ལུས་དེ་གྲུབ་འགྲོ་གི་ཡོད་རེད། ང་རང་ཚོ་ཧ་གོ་གི་རེད་བ་ཡ། ཆུ་ཟ་མ་འདྲ་པོ་ཅན་གྱི་བཞག་ནས་ཅི་གནམ་དྲོ་ས་འདྲ་པོ་ཅན་ནས་ཚ་ཐང་དང་དཀར་ཡོལ་ལ་སོགས་པ་སྣོད་ཆས་དེ་སོགས་ཡག་པོ་མ་བཀྲུས་ནས་བཞག་དགོས་དང་། ད་ནངས་སྔ་དྲོ་ཡག་པོ་མ་བཀྲུས་པར་དེ་བཀྲུས་བསྡད་པ་ཅན་ནས་དོ་རིང་ཕྱི་རུ་ནས་འབུ་གྲོད་རྡོ་འདྲ་འབུ་གྲོག་མ་ཐམས་ཅད་འགོས་འདུག་མི་ཆེ་དེ་འདྲ་རེད་འགྲོ་གི་ཨེ་མི་ཡོད། དེ་སོགས་ཐམས་ཅད་ཕར་དགོས་མ་རེད་དགོས་མར་དགོས་མ་རེད། ཡང་གྲོད་རྡོ་ལ་སོགས་པ་དེ་སོགས་ཐམས་ཅད་སྤྱིར་བཏང་ག་རེ་ཟེར་གི་རེད། ཕ་མ་ཞིག་མར་བཏང་ནས་བཏང་བ་ལ་བརྟེན་ནས་སྐྱེ་འོང་རྒྱུ་དེ་འདྲ་ཡོད་ཡོད་ནི་རེད་དེ། ཡིན་ན་ཡང་ད་ག་རེ་ཟེར་དྲོད་གཤེར་ཁོ་ན་ལ་སྐྱེ་དགོས་རྒྱུ་ཅན་དེ་ལ་དེ་སྒོ་ང་ལ་སོགས་པ་དང་མ་ལ་སོགས་དེ་འདྲའི་སྐྱེ་དགོས་ཀྱི་ཡོད་མ་རེད། མ་ལ་བརྟེན་གི་ཕ་མ་རྩ་ནས་མ་བརྟེན་པ་ཅིག་དེ་དྲོད་གཤེར་གཅིག་པོ་གི་ནང་ལ་ཚེ་རྣམ་པར་ཤེས་པ་ཞུགས། དེ་ནས་ལུས་གྲུབ་འགྲོ་གི་ཡོད་རེད་བ། ཁོ་རང་དེ་དང་མཚུངས་པའི་ལུས་ཅིག་རྙེད་ནས་འབུ་འབུ་སྲོག་ཆགས་ཀྱི་ལུས་དེ་ལེན་འགྲོ་གི་ཡོད་རེད། འོ་ད་དེ་དག་ཐམས་ཅད་ནི་དྲོད་གཤེར་ལས་སྐྱེས་པ་ཟེར་རྒྱུ་ཅན་དེ་རེད། དེ་ནས་སྐྱེ་གནས་འདྲ་པོ་དེ་ད་བཟང་ཤོས་དེ་འོང་ད་རྫུས་སྐྱེས་པ་རེད། སྐྱེ་གནས་བཞི་པ་རྫུས་སྐྱེས་དེ་རེད། སྐྱེ་གནས་ནང་གི་སྡུག་ཤོས་དེ་འོང་རྫུས་སྐྱེས་པ་རེད་ལ་ཡག་ཤོས་དེ་རྫུས་སྐྱེས་པ་རེད། རྫུ་འཕྲུལ་གྱི་སྟོབས་ཀྱི་སྒོ་ནས་སྐྱེ་བ་ཟེར་ཏེ།